བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་ད་རིང་ང་ཚོ་ཧུན་སུར་གཞིས་ཆགས་ཀྱི་ཨེམ་ཨོ་གྲོང་སྡེ་ལ་ང་ཚོ་སྤུན་ཀྱག་ཡོད་རེད། རྨོ་མོ་ཚེ་རིང་ཡོད་རེད། ཨ་ནི་རྨོ་མོ་ཚེ་རིང་ཐུག་ག་འགྲོ་བསྡད་ཡོད་འདུག་ཨ་མ་མཉམ་དུ་ལ། ལས་ཀ་བྱེད་དེ་ཤག་སེ་ཤིང་ལ་ལ། རྨོ་མོ་ཚེ་རིང་ཡེ་ཤེས་ལས་ཀ་དཔེ་ཡག་པོ་བྱེད་དེ་ཤག་ན་ལི་བྲུས་དེ་ཤག་ལས་ཀ་བྱེད་དོ་ནི་ཡག་པོ་ར། ཁར་ཁྱུག་དེ་སུ་ལ་བཞག་ཤག་རང་འགྲོ་ལ། ང་ཆུང་ཆུང་མཐོང་མྱོང་ཡོད། བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས་རྨོ་མོ། མི་ངོ་ཤེས་ཙང་ང་ད་ང་ནི། ང་ཆུང་ཆུང་ང་ཚོ་མཐོང་གི་ཡོད་རྨོ་མོ་ཡ། ཨ་ནི་འདི་ག་ཁྱེད་དེ་ལ་ང་མི་ལས་རེད། ག་ཅི་ནི། འདི་དང་ཁར་བསྡད་བསྡད་བུ་མོ། ལ་མ་ག་ལ་དེ་ག་རེ་སྐལ་བཟང་ཉི་མ་ནང་ལ། ངས་ཕུ་ཨ་ནི། བཀྲ་ཤིས་དོན་གྲུབ་ཤོག་ད་ཞིབ་ཏུ་མ་འདས་བུ་མོ་ཞིབ་ཏུ་མ་འདས། ཐུག་ན་ཏོ། ཡང་མ་ཤེས་ཚེ་རིང་ཚང་མ་ཐུག་གི་རེད་མི་འདུག་ག་ཡང་མ། ཡ་ལ་མ་མེད། ཚེ་རིང་ཤོག་ཚེ་རིང་པོ། ཡ། ཚེ་རིང་པོ་ཤོག་བུ་མོ་ཡ། ཨ་ཡ་མ་མེད། ཤོག་ཆུ་བུ་མོ་ཅུང་མེད་དེ། བཀྲ་ཤིས་རྟེན་འབྲེལ་བུ་ལས་བུ། བུ་ལ་བུ་མོ་མིང་བཏགས་ད། ཡ་མ་མེད་ཚེ་རིང་ནི་དཀོན་པོ་བུ་རང་བཙན་ལོང་ཨ། བུ་མོ་ཞབས་ཏོག་པ་ཨ་མ་ཞབས་ཏོག་ཡག་པོ་བཅུག་ཨ། ཨ་ཅོ། ཨོ་ཡ་གཡང་སྒྲོན་ཤོག་ཨ། ཡ་ཡོ་ཨ་མ་ཡོ། ཨོ་ཡ་ཡ། ཨོ་ཡ་རྨོ་མོ་ཚེ་རིང་། ཡ་ད་ང་ཚོ་ཡང་གོ་ལེ་རེད། སྨན་ཁང་ལ་འཕྲོད་བསྟེན་སྨན་ཁང་ལ། ང་ཚོ་ད་ལྟ་ཧུན་སུར་གྱི་འཕྲོད་བསྟེན་སྨན་ཁང་ལ་སླེབས་ཡོད། ཨ་མ་དེ་སྒུག་ས། གཡང་སྒྲོན་འགྲོ་ད། གཡང་སྒྲོན་དེ་སློབ་གྲྭ་གསར་པ་བཅུག་ཡོད་ར། ཨ་ནི་མོ་དེ་ནས་འདི་ལེན་འོར་ཁ་ས་མོ་གི་འཕྲོད་བསྟེན་གྱི་ཁ་ས་དེ་གཟུགས་པོ་བདེ་ཐང་ཡིན་པའི་གི་ཡི་གེ་ཅིག་དགོས་དོ། འོ་དེ་ངེད་ལ་བརྟག་དཔྱད་མང་པོ་བྱེད་དགོས་དང་ངེད་ལ། ཁྲག་ག་རེ་ཡིན་མེད། པི། ཨ་ནི་ཁྲག་ག་ཚོད་ཡོད་མེད། ན་ཚ་འདྲ་མི་འདྲ་མང་པོ་ཞིག་ད་འོ་དེ་ཚང་མ་ལྟ་བར་ལྟ་འགྲོ་འོ་དེ་ཨ་མ་སྒུག་ཨ་ལོ། ཇོ་ལོ་དེ་ཤ་ཡོད་མེད་ནང་དེ་སེ་ཡོད་མ་རེད། ནང་དེ་སུ་འདུག་དེ་འདུག་འོང་དེ་འདུག་ཇོ་ལོ་ཨོ། ཨོ་ཡ། ཁོ་དེ་དང་དུ་དུ་སྐྲ་གཉིས་བསྡམས་ར། རྨོ་མོའི་བུ་མོ་རེད་ཡིན་ནི་ཞེས། གདོང་པ་བསྒྱུར་དེ་ཤོག་འགྲོ་འགྲོ་ཡ་ཁྱེད། རེད་ད། ཏིང་ཏིང་ལ་འགྱུར་བ་མ་ད། ཁ་ནང་བཅུག་ཆུང་། ཞིམ་པོ་དེ་ངང་ལ། ཨ་ཅང་འདྲི་ཁྲག་དང་ཅི་ཞིག་ག་འགྲོ་ས། ཁོ་ངང་ལ་ས་དེར། ངང་ལ་ཁོ་ཤིང་ཏོག་ག་ཤེད་དེར་ད་རྩེད་མོ་རྩེ་འདུག་ཨ་མ། 153་centimeter ན་ག་ཚར་སོ། གཡང་སྒྲོན་གྱིས་ད་ཚང་མ་ལེན་ཚར་ཡིན། ཨམ་ཆིའི་འགྲམ་ནས་ལེན་དགོས་ཡ་ཚང་མ། ཨ་ནི་གཟུགས་པོ་བདེ་པོ་ཐང་པོ་རེད་ཤག་མོ་རང་། ཁྲག་དཔེ་ཡག་པོ་འདུག་ལ། ཁྲག་ག་ཚོད་འདུག་12་དང་། 12་ཚེག་ག་ཚོད་ཅིག་འདུག་ས། ཁྲག་ཡག་པོ་འདུག་ཉི་མ་ང་ཡང་འདི་འདྲ་ཡོད། 11་12་ཡིན་འདྲ་ཡོད་ང་ལ་ཁྲག་ཡོད། ཨ་མ་ ཚར་སོང་། ད་ལྟ་ག་ཚོད་ཡིན་ན་ཧ་ཤི། ད་ལྟ་ང་10་སྒང་ལ་ད་རེད། 10་དང་11་བར་དེ་བ་རེད། ང་ཁྲག་སྤྱིར་བཏང་མང་པོ་ཡོད། ཡ་ང་ཚོ་དུས་ཚོད་ཏག་ཏག་ནང་སླེབས་སོང་ད། ནང་ལ་ཨ་ནི་ཁ་ལག་བཟོས་ནས་བཞག་ཤག་ང་ཚོ་ཁ་ལག་ཟ་བསྡད་ཡོད་རེད། ང་ནི་དུག་ལོག་བརྗེ་པོ་རྒྱག་དཀའ་བོ་ར་ཡ་བོད་ག་ཁྲེ། འབྲས་ད་ལི་ཆ་ཤས། ཨ་ནི་ཆང་ཟེ། ཨ་ནི་སི་པན། གངས་ཅན་ཀེ་ཧྥེ་རེད། ཡ་དགེ་ལེགས་པ་ཇོ་ལམ། ང་ཚོ་ར་རབ་རྒྱས་གླིང་ལ་སླེབས་རེད། ར་རབ་རྒྱས་གླིང་། ཧུན་སུར་རབ་རྒྱས་གླིང་། ཨོ། ཆིས་པི་ཛ། ཆིས་པི་ཛ་བྱས། ཨ་ནི་རྩམ་པ་ཀེག་བྱས། ཅོག་ལེཊ་ཀེག་བྱས། བ་ན་ན་ཀེག་བྱས། དབྱངས་སྒྲོན་ཀེག་དབྱངས་སྒྲོན་གྱི་ཧ་ནི་ཇིན་ཇར། ངེད་ཀྱི་ཨོ་རེན་ཇུ་སི། ཨ་ལ་མོ་གི་ཇ་མངར་མོ། ཀེ་པུ་ཅི་ནོ། ཀེ་པུ་ཅི་ནོ་ཌི་ཛའིན་མེད་རྒྱུ་དེ་རེད། གང་རྒྱག་ཤི་ཀྱི་མ་ལ། ཨ་མ་གི་ཆུ་ཚ་པོ། ཨ་མ་ཆུ་ཚ་པོ་བཏུང་བ་ཡིན་ས་ད། ཨོ་ཡ་ར། Thank you. ཨོ། ཨ་ནི་ཕྲེན་ཆི་ཕ་རའི་སི། ཨ་ནི་ཨ་སྒྲོལ་མ་དང་ཅུ་ཀེ་སང་ཡང་སླེབས་སོང་། ཅུ་ཀེ་སང་མགོ་སྐྲ་ང་ཚོ་ཟིང་དེ་ཤི། ག་འདྲ་དང་བྲོ་བ་ཡང་འདྲ། རྩམ་པ་ཀེག་ད་མ་ཕོད་མ་གཏོགས་བས། རྩམ་པ་ཀེག་བྲོ་བ་ཞིག་ད་ཡང་འདྲ། ག་རེ་དང་། ཡག་པོ་དེ། མིག་མ་ཚོམ་བྱོས་ཡོང་ཙེ། ཨ་ལས་ཟླ་བ་6་དེ་ལ་མིག་མ་ཚོམ་བྱོས། ག་རེ་ག་རེ་སྦྱངས་འདིར། རིགས་ལམ་སྦྱངས་འདིར། ཨ་ལས། ཨ་ལས། སྐྱིད་པོ་དང་གོམ་པ། ད་ང་ཚོ་ཇ་ཁང་ནས་མར་ཐོན་ས་ཡིན། ད་དེ་དཔེ་སྐྱིད་པོ་དགོང་དག་སེའུ་དང་གོམ་པ་ཅན་འདི་ནས་ཡར་འགྲོ་འདོད་ཡོད། འདི་ནས་ཡར་འདི་ཡོད་ལ་ག་རེ། ཚོང་ཁང་ཅིག་ཡོད་རེད་ཟེར་ར། ཚོང་ཁང་འདི་ལ་སྐོར་ར་ཅིག་རྒྱག་ཡིན། ག་རེ་རག་གི་འདུག་བལྟ་ཡིན་པ། ད། འཕྲིན་ལས། འཕྲིན་ལས། ཨོ་དེ། འཕྲིན་ལས་ཡོད་བླུགས་དེ་ཤི་དེ་ན། ག་རེ་ལངས་ལ་འོར་ད། ཨ་ལས་རེ་མེན་ལངས་ལན་པས། 2 PM་དེ་དོ་ཡང་སྤྲོད། Fireballs. ཨ་བི་ནའི་ལས། ང་རྒྱབ་ལོགས་འཐེན་དེ་ཤི་གོ་དེ་ཆ། ཨ་ལས། 2 PM་དེ་ཞིམ་པོ་འདུག་འབྲས་ད་ལི་མཉམ་དུ་ཞིམ་པོ་འདུག་ཨོ་ཁོ་ལ་མ་སྤྲད་མ་གཏོགས་དེ། སི་པན་འགྲོ་ཕྱི་ལོགས་རྒྱུ་ཡོད་ན་ཡང་ཁོ། ཡ་ད་ཨ་ལས་ཚང་མ་ད་ཟ་ཡ་སྣ་མིན་སྣ་ཚོགས་འདུག་ཟ་ཡ་སྣ་མིན་སྣ་ཚོགས། ཨ་ཧ་ཞིམ་མདོག་ཁ་ལ་དེ། དེ་དེ་དེ་ཁོ་ཁོ་ར་པ་དེ་དེ་ག་འདྲ་བླུགས་དེ་ཤི་དེ། ཁྲི་ལས་ར་སེ། ཡ་ཤ། བསྟན་འཛིན་ཤེས་ཡ། ཤ་ཨ་མ་ལ་ཤ། གཅིག་གཉིས་གསུམ། ཤ། ཇི་ལྟར་ཤི་འདུག་གོ། ཉལ་ཏེ་ཆ་ཡ་ཡ་ཡ། བསྟན་འཛིན། ཨོ་ནེམ། ནེམ། ཨོ་དཔེ་ཡག་པོ། ག་འགྲོ་བའི་ཅོག་ཙེ་བ་ལ། ང་ཡོང་གི་འདུག་ལྟ་གི་འདུག་ཁོ་ལྟ་ཉེ། ཡོང་ང་མེད་ད་ཨ་མ་ཡོང་ང་མེད། ཨ་མ་ལོག་འགྲོ་ར་ད། རྨོ་མོ་འགྲོ་རེད། ད་ག་ལེ་ག་ལེ་མི་ཚང་མ་འགྲོ་ཞིང་ང་སང་ཉིན་འགྲོ་རེད། ཁྱེད་རང་ཨ་ཞང་སྐལ་བཟང་མཉམ་བསྡད། ཁྱེད་རང་ཡོང་ཐུབ་ར། ཨ་མ། ཁྱེད་རང་ཡོང་ཐུབ་ར་ལེན་པ་འདི་སྤྲད་ན་ལས། ཡ། ཨ་མ་མོ་ཊ་ཕྱི་ལོགས་ལས་ཤིག་མོ་ཊ་ཕྱི་ལོགས་ལས་ཤིག་ཐུག་གི་རེད་ཐུག་གི་རེད་ང་ཚོ་ཐུག་གི་རེད། ཨོ་ཡ། ཞོགས་པ་བདེ་ལེགས། ད་བསྟན་འཛིན་དབྱངས་ཅན། ད་རང་ཞོགས་པ་ཆུ་ཚོད་6་པ་ནས་ལངས་ར། 6་དང་ཕྱེད་ཀ། 6་དང་ཕྱེད་ཀ་ནས་ལངས་ནས་སྒྲིག་ཆས་གྱོན། ད་ཁ་ལག་ཟ་ཟ་སོང་། ད་སློབ་གྲྭ་འགྲོ་རན་འགྲོ་འདུག་ཨ་ནི་སློབ་གྲྭ་ག་པར་འགྲོ་རེད། ཧོན་སུར། སམ་བྷོ་ཊ་ཧོན་སུར་ལ་ཟེར། སམ་བྷོ་ཊ་གུ་རུ་པུ་ར་ལབ་རེད་ད། ར། ཧ་མ་དེ། ད་རེས་ཉི་མ་དང་པོ་རེད། ཨ་ནི་ད་ག་འདྲ་འདུག་ཚོར་བ། སློབ་གྲྭ་གསར་པ་ལ་འགྲོ་ར། ག་རེ། འདྲི་ཞིག་ལ་སྟ། ད་ད་རིང་བསྟན་འཛིན་དབྱངས་ཅན་སློབ་གྲྭ་ལ་འགྲོ་གི་ར། ཨ་ནི་ད་ཁ་སང་ནས་བྱས་ནས་རེ་རེ་བྱས་ནས་ཚང་མ་ལོག་ཚར། ད་ད་རིང་ང་འགྲོ་རེད་བེ་ལ་ཀུ་བི་ལ། ཨ་ནི་ད་དབྱངས་སྒྲོན་ཨ་ནི་ཧོན་སུར་ལ་ཨ་ཞང་སྐལ་བཟང་མཉམ་དུ་བསྡད་རེད་འོ། ཁ་པར་གསར་པ་འདི་འཁྱེར་ནས་བསྡད་རེད། དེ་མ་ལས་ད་སྐྱིད་པོ་ད་ཁ་ཆེ་ལ་ན་ཕ་མ་ཚང་མ་ཐག་ཉེ་བོ་ཡོད་ར་ད། ཉི་མ་རྡ་རམ་ས་ལ་ཡིན་ན་ཡང་ཐག་རིང་པོ་ཡོད་འགྲོ་ར། ད་ཨ་ད་ཆུ་ཚོད་1་གཅིག་ལ་ང་སླེབས་འགྲོ་ར་ལམ་སང་། ནི་ད་ཁ་ལག་ཟ་ཚར་སོང་། སྒྲིག་ཆས་གྱོན་ཚར་སོང་། ད་ཆུ་ཚོད་8་པ་རེད་ཤག 8་པ་ཡིན་སྐར་མ་ག་ཚོད་རེད། 15་འགྲོ་ར། སྐར་མ་15་འདུག་ཨ་ནི་ད་རིང་སློབ་གྲྭ་གསར་པ་ལ་best of luck། ཐུགས་རྗེ་གནང་། ད་རིང་ཉིན་མོ་འདི་སྐྱིད་པོ་བྱུང་རེ་བ་ཡོད། ཉི་མ་དང་པོ་འདི། རྒྱག་པ་རེ་རེ་རུ་ཞིག་གཏོང་གི་འདུག་ང་ཁྲུས་རྒྱག་རྒྱུ་ཡིན་ད། ད་ཡར་ལངས་ནས། ཡ་ད་དབྱངས་སྒྲོན་འགྲོ་ར། དཔེ་ཁུག་གསར་པ་དེ་འཁྱེར་འགྲོ་ར། དཔེ་ཁུག་གསར་པ། སྒྲིག་ཆས་གསར་པ། འོན་ཇུ་གོས་ཐུང་ལྷམ་གོག་རྐང་སོར་གསར་པ་ཚང་མ་གསར་པ་གྱོན་ནས། སོ་ཊ་དེ་ད་གསར་པ་མ་ར། སོ་ཊ་གསར་པ་ཉོས་ར། སོ་ཊ་དང་ཊའི་ད་ལྟ་ཉོས་རེད། ཡ་ཡ་དེ་བསྟན་ཆོས་དབྱངས་ཀྱིས་སློབ་གྲྭ་ཡག་པོ་བྱས་ནས་རྒྱུགས་ཨ་ལ། ཨོ་ད་ང་ད་ལྟ་རང་ལངས་ཚར་ཟིན་པ། བསྟན་ཆོས་དབྱངས་ང་གཉིས། བསྟན་ཆོས་ཨོ་ལ་འདི། ད་དབྱངས་སྒྲོན་སློབ་གྲྭ་ལ་འགྲོ་སོང་། མོ་ཞོགས་ཀས་ནས་ཡར་ལངས་ནས་གྲ་སྒྲིག་ཚང་མ་བྱས་ཚར་ད། ཨོ་དེ། ལགས་སོ། ད་ད་རིང་གི་བརྙན་ཐུང་འདི་ཨ་ནི་དེ་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།